ནང་ལ་བྱ་ལྟོས་ཡིན་སེང་སྒོ་ང་ཁྱི་ལོ་ལོ། སྒོ་ང་མི་དགོས་མི་དགོས་གས་སྐུ་ཅི་མི་དགོས། ངས་ཁྱི་ལོ། ཡ་ང་འགྲོ་གི་ར། ཁྱེད་རང་གདོང་པ་ལྟ་ཞུ་ན་ཡང་ང་བྲིས་ཐུབ། བརྩེ་བ། འགྲིག་གི་འདུག་ལ་ནི་བརྩེ་བ། Thank you ཨ་མ། ལ། Thank you ལོ། हमेशा ऐसे रहना। खुशी खुशी रहना। ठीक है। इस दुनिया में क्या लेके आएगा, क्या लेके जाएगा? हाँ, सही बात। खुशी से जियो बेटा। हाँ। अपना पास दाल है, चावल है, रोटी है, और क्या चाहिए? རེད་རེད་རེད། अमीर लोग सोना थोड़ी खा रहे हैं, दाल चावल तो खा रहे हैं ना। हाँ। और क्या चाहिए? दाल चावल भी नहीं खा रहा है वो। ओए, अमेरिका में दाल चावल नहीं है, बम रोटी खा रहे हैं। बम रोटी, हाँ, डोबलेस। बाहर वाला है ना, बम रोटी खाते खाते काम करते हैं। हाँ, सही बात। हमारे इंडिया में तो बैठ के तो खा रहे हैं। सही बात है। ना, तो ना। Bye अम्मा, love you। हाँ, भाई। हाँ, मैं भी 40 साल जैसा करता हूँ मैं। हाँ, हाँ। क्यों दे रहा अम्मा? དེ་ལས་ཁམས་བཟང་ཚང་མ་ལ་བདེ་བའི་ཤ་ཚིག་ཡོད་ཅོར་པེ་ཤ་དེ་ཐག་ཆོད་ར། ད་རིང་ག་ཅི་བི་ལོག་དེ་ཡ་ང་བརྙན་ཐུང་དེ་ག་ནས་སི་ཊར་ཊི་བྱས་ཡོད་ལབ་ན་ཊི་པ་རོ་ཌི་ང་རང་ལས་ཁུངས་ག་ཅི་འགྲམ་ནས་སི་ཊར་ཊི་བྱས་ཡོད་ར། ད་རིང་རེས་གཟའ་སྤེན་པ་གཉིས་ལྔ་པ་དེ་རེད་ཡ། མཱར་ཆི་ག་ཞིག་རེད། ལྔ་པ་དེ་རེད། གཟའ་སྤེན་པ་དེ་རེད། ཨ་ནི་ད་རིང་ང་སྔོན་མ་ང་ཚོ་རྨོ་མོ་ཞུ་ཡ། རྨོ་མོ་ཉི་མ་བཟང་མོ། སྐྱིད་རོང་གྲོང་གསེབ་ག་ཅི་རྨོ་མོ་ཞུ་ཡ། ཉི་མ་བཟང་མོ། ཉི་མ་བམ་རོ་ཊི་རེད་ལབ་ནས་བམ་རོ་ཊི། ཕྱི་རྒྱལ་ལ་མི་ཚང་མ་བམ་རོ་ཊི་ཟ་གོ་རེད་ལབ་ནས་རྨོ་མོ་ཉི་མ་བཟང་མོ་ལབ་ཡ་ཅིག་ཕེ་མས་ཆགས་ས། ཨ་ནི་འོ་འདི་རྨོ་མོ་འདི་ཡ་ད་རིང་ང་ཐུག་ག་འགྲོ་ཡིན། རྨོ་མོ་འདི་ལ་ཐུག་ག་འགྲོ་ཡིན། ད་རིང་རྨོ་མོ་འདི་ང་ཚོ་ཇ་ལ་ཤོག་ལབ་སོང་། ཅའི་བིད་ཤོག་ལབ་སོང་། ད་རྒྱབ་ལོགས་བུ་མོ་མཛེས་མ་ཡིན་འགྲོ་འདུག་ཨ་མ་མ་ཅོར་པེ་ཤ་ད་ཁོང་ཚོར་མཛེས་ག་ད་དང་པོ་ཤ་རྒྱ་གར་ཚང་མ་ནང་ཅོར་པེ་ཤ་རྫིག་ཤོས་རེད་ད། ཏིབ་ཀྱི་རེད་ལེ། ལུག་སི་ད་པར་སོ་ན་ལི་ཊི་ད་ཅོར་པེ་ཤ་ཁག་པོ་རེད་ཡོད་མ་རེད། ཏིབ་ཀྱི་རེད་ལེ། འདི་ངའི་རྒྱབ་ལོགས་ལ་ངའི་ལས་ཀ་བྱེད་ས་རེད་ཡ། ཨ་ནི་ད་རིང་བརྙན་ཐུང་འདི་ང་འདི་ནས་ཡར་ཕྱིན་ནས་ཊི་པ་རོ་ཌི་ལ་རྨོ་མོ་ཨ་ཅེ་སྐྱིད་རོང་གྲོང་གསེབ་དེ་ལ་འགྲོ། ཨ་ནི་རྨོ་མོ་མཉམ་དུ་ཇ། རྨོ་མོ་གིས་ང་ལ་ཇ་ལ་ཤོག་ལབ་ཟེར་རྒྱུ་ད་ཁ་ལག་ཟ་ཤོག་ལབ་ཟེར་ད་ར། ཡིན་ནའི་ཁ་ལག་ང་ཟ་ཡི་མེད་ལབ་ཡིན་ད་ར། ཡིན་ནའི་ང་ཁ་ཅིག་ནས་ཟ་ཡི་མེད་ལབ་ན་ཡིན་ཅེ་རྨོ་མོ་འདི་ཕ་ནས་ག་རེ། སྐུ་མདུན་ག་ཅི་གསུང་ཆོས་ཡོད་ར་བ་ལ། ད་རིང་སྤྱི་ཟླ་4་པའི་གི་ཏ་རིག་3་བར་དུ་རྨོ་མོ་བ་ལ་རྟག་པར་གསུང་ཆོས་ལ་འགྲོ་གི་ད། ཨ་ནི་ང་ཆེད་དུ་རྨོ་མོ་གི་ཁ་ལག་སི་པེ་ཤ་ལི་མགྱོགས་པོ་མགྱོགས་པོ་འགྲོ་ནས་ནི་རྨོ་མོ་བཟོས་ད་བཟོས་ཡོད་ད། ཡིན་ནའི་ང་དཀའ་ལས་དེ་སྤྲད་ངེས་གྲུབ་མ་སོང་ཡ། ཇོར་སི་བོལ། བཀྲ་ཤིས་བདེ་ལེགས། ཁམས་བཟང་། ཨོ་བཀྲ་ཤིས་བདེ་ལེགས། ཁམས་བཟང་། ང་ཚོ་ལ་རྨོ་མོ་ལ་མ་འགྲོ་ཉོ་ཉོ་ནས་ཡ། རྨོ་མོ་ལ་གཅིག་ཉོ། སྒོ་ང་ཊེ་གཅིག་དང་ཨ་ནི་རྨོ་མོ་ལ་ཇུས་གཅིག་ཉོ་ར། ལ་ལ་ཚོང་བ་ཁྱོད་ཚང་མ་མཁྱེན་གྱི་ཡོད། ལ་ལ་སོ་ནུ་ལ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 ་ཧ་གོ་ཡ། सर, अंडे की ट्रे देना एक। कहाँ है? कहाँ है अंडे की ट्रे? ये इसको पैक कर देना प्लीज। དེ་ཚོ་སྒོ་ང་ཊེ་གཅིག་དང་ཇུས་ཉོས་ཡིན་ད། ཡ་ཟ་དུས་ང་ཊི་པ་རོ་ཌི་འདི་ནས་མ་ལ་ངའི་བེང་མེ་ནེ་ཇར་རེད་དེ། Ma'am. Hi, good evening, everyone. Best of luck, Mr. Rupesh Tibet Kumar. He is a very noble soul, and best wishes from my side for their YouTube channel. Now they are big. Now they are start their new videos, and kindly support them and promote them their videos. Thank you. हाँ, मैम, मैं कैसा हूँ? You are a very nice soul, good to others, simple and sobers, और लोगों के लिए अच्छा सोचते हो, अच्छा बोलते हो, सबकी मदद करते हो। हाँ, और thank you, ऐसे लोग बहुत कम मिलते हैं। हाँ। Bye, ma'am. Bye bye. Take care, bye. མོ་འདི་ནས་ཡར་འགྲོ་གི་ར། མོ་ཨ་མདོ་གྲོང་གསེབ་ལ་འགྲོ་གི། Bye bye, ma'am. Bye. ད་འདི་ནས་ཡར་ཊི་པ་རོ་ཌི་འདི་ནས་མར་འཛེགས་དུས་རང་སྐྱིད་རོང་གྲོང་གསེབ་ལ་འགྲོ་དུས། ད་རྨོ་མོ་ལ་ལྟ་འོ། རྨོ་མོ་གི་ད་ཊི་པ་རོ་ཌི་ཨ་མ། སྨན་རྩིས་ཁང་མཐོང་གི་འདུག་ཁྱེད་ཚང་མ་སྨན་རྩིས་ཁང་། གང་ཞིག་ད་ངའི་ཕོན་པེ་ཡག་པོ་ཉོས་ཡིན་ད་ར། ད་དུས་ང་ནག་རིལ་འགྲོ་ཐིལ་དུ་གང་ཞིག་ག་རེ་ཡིན་ན། ཨ་ཅག་ནང་འདི་རེད། ཨ་མ་སྙིང་རྗེ། འདི་རེད་དངོས་གནས་ལ་ད། འདི་ཨམ་ཆི་ལ་ནང་རེད། ཨམ་ཆི་བཀྲ་ཤིས་ནང་རེད་ད། House number70་ག་ནི་སྙིང་རྗེ་མོ། ང་འགྲོ་མེ་ཏོག་ལ་དགའ་བོ་ཡོད་ས་རེད། ཨ་ནི་ངའི་སྙིང་གི་བརྩེ་བའི་ཨ་ཅག་ངའི་སྙིང་གི་བརྩེ་བའི་ཨ་ཅག་ལས་སོ་ལ་ཡི། མི་ཚེ་གཅིག་ལས་མེད། ཨ་ཅག་དབང་མོ་དེ་དེ་ད། ད་ལོ་ཚོང་ཡག་པོ་བྱུང་ར་ཡང་ང་ཡ་མེད་རེད། ད་ལོ་ཚོང་ཡག་པོ་བྱུང་ར་ང་ཡ་མེད་རེད། ཚོང་ཡག་པོ་བྱུང་མ་སོང་ཡ། རྫུན་མ་ལ་ད་ཚོང་ཡ། དེ་དེ་ད། ཚོང་ཡག་པོ་བྱུང་གི་བྱུང་གི། ཚོང་ཡག་པོ་བྱུང་གི་བྱུང་གི་རྒྱ་བྱུང་མ་སོང་ལ་ན། རྨོ་མོ་ལ་འགྲོ། རྨོ་མོ་སྐྱིད་རོང་ལ་བཙལ་འགྲོ། རྨོ་མོ་ཉི་མ་བཟང་མོ་བཙལ་དེའུ་ར། ཞེ་ཁྲག་པ་འགྲུ་ར་ལ་ཡ་ཨ་ཅག་ཨ་ཅག་དབང་མོ། གཅིག་འཁྲབ་ད། བའི། འདི་མི་ཚེ་ནང་ལེན་འདི་ནང་སྐྱིད་བདེ་བར་བསྡད། ནི་རྩེ་རྨོ་མོ་གཞན་པ་ཞིག་སླེབས་ཏེ་རྨོ་མོ་སྒྲོལ་མ། ཊི་པ་ག་ཅིག་ཡོད་ན་མེད་ན་རྨོ་མོ་རེད་ད་ར་རྨོ་མོ། ར་རྨོ་མོ་ང་ལ་བྱམས་པོ་དཔེ་བྱེད་རིང་རྗེ། རྨོ་མོ་དགེ་བ་ས་ཡ་ལས་ཀ་དཔེ་ཡག་པོ་བྱེད་རེད་ཡ། ར་རྨོ་མོ། ངའི་སྐོར་ལ་གཅིག་ལབ་ད། ག་རེ་ལབ་རེད། གཅིག་ལབ་ད། ད་ང་ཚོ་བོད་པ་ལ་དཔེ་ཕན་ཐོགས་པོ་འདུག་ཨོ། ལས་ཀ་ལ་འགྲོ་དུས་དཔེ་ཡག་པོ་ཨ་མ་ལགས་ངས་ལས་ཀ་ག་འདྲ་བྱས་ཉི་མ། དཔེ་ཡག་པོ་བྱས་སོང་། ཁེ་བཟང་ང་ཚོ་སྤྲད་བཅུག་ཁེ་བཟང་ང་ཚོ་སྤྲད་བཅུག་ཁེ་བཟང་བྱས་ཤག་ད་ཡག་པོ་མ་ཡིན་ནའི་རོགས་པ་ཡག་པོ་དཔེ་ང་ཚོ་ལ་ཕན་ཐོགས་པོ་དཔེ་འདུག་བའི་རྨོ་མོ། བའི། བའི། དེ་ལྟ་ད། ན། ག་འདྲ་སྙིང་རྗེ་མོ་འདུག་ཨ་མ། ང་ཚོ་ཊི་པ་རོཌ། བུ་མོ་མཛེས་མ་གཉིས་འགྲོ་དེ་ཤི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། ཅོ་ཅོ་མ་ལ་དེ་ཤི་སེམས་ཤུགས་ཆག་ཡི་དེ་ཕོ་གསར་ལ་དེ་ཨ། ལོ། ད་རྨོ་མོ་ཨ་ཅི། ནང་ག་ཅི། གྱེན་དེ་འཛེགས་དེ་རྨོ་མོ་སྙིང་རྗེ་ཧའིཊ་ལ་དེ་ཧོར་ད་ར། ནས་རྨོ་མོ་དེ་ང་ལ་ཡག་པོ་དཔེ་ཆོག་ག་སྙིང་རྗེ། ང་ལ་ད་བུ་འགྲོ་ཙིར་ད། ང་ཡི་རྨོ་མོ་ལ་ཨམ་ལ་ལས་ཡོད། ཨ་ནི། དཀའ་ལས་བར་ཁ་ཟེར་ཤེས། རྨོ་མོ་ཨ་ཅི་ནང་གང་གང་ལ་ད་འདི་གང་ཟག་འཛའ་བར། ཅོར་པེ་ཤ་ད་ལེགས་ཤ་སྦོམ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 ། གོས་ཐུང་ཊའིཊ་ཊའིཊ་གྱོན་ནས་ག་འདྲ་འཛེགས་དགོས་ན་ད་ད། ད་དེ་ནས་ཡང་ཡར་འཛེགས་ཏེ། ཅོར་པེ་ཤ། དཀའ་ལས་བར་ཁ་ཟེར་ཤོད་ད་རྒན་རྒོན་ཚ་ཞིག་བས། ལོ་ད་ཆེན་པོ་ཞེ་དྲག་མེད་ད་ར་ཡིན་ནའི། ཟ་ཟ་བ་དེ་ར། རྒྱགས་པ་རང་བཞིན་མེད་པ་ཆགས་འགྲོ་ད། ག་ཚོད་སྐམ་སྐམ་པོ་བཟོས་ན་ད་ཡོང་ས་མ་རེད་ཕལ་ཆེར། འདི་ལ་ཡ། འདི་ལང་ཨ་ཡ་མགོ་ལ་ཁེལ། ཤིང་འདི་མགོ་ལ་ཁེལ་ཟེར་ཤོད། ནས་ནི་ཨ་ད་ད། རྨོ་མོ་ཆར་དུས་ལ། ཉི་མ་གཅིག་རྨོ་མོ་ལ་ང་མེ་ཏོག་སྐྱེལ་ག་སླེབས་ཡིན་པ་ཆར་དུས་ལ། རྨོ་མོ་ཞིག་ནི་མེ། ནང་ངང་ས་མེ་ཏོག་ད་ད། མེ་ཏོག་ལ་ཨིན་འདྲ་དགའ་བོ་རྨོ་མོ་ཡ། ཉི་མ་གཅིག་ཆར་དུས་ལ་ཡ། ང་རང་ནང་ནས་རྨོ་མོ་ལ་མེ་ཏོག་སྐྱེལ་ག་སླེབས་ཡིན་པ། ལས་སོ་ལ་ཡིན་ཏེ། རྨོ་མོ་ནང་ལ་སླེབས་ཡོད་ད་ད་ད། མེ་ཏོག་ག་འདྲ་སྙིང་རྗེ་མོ་འདུག་ཨ་མ་མ་མ། རྨོ་མོ་རང་གི་སྟབས་སྐྱོར་ད། ག་འདྲ་སྙིང་རྗེ་མོ་འདུག་ད་ད། ཨ་མ། ད་ད་སའིཌ་གང་ས་མེ་ཏོག་ད་ད་ག་འདྲ་སྙིང་རྗེ་མོ་འདུག་ཨ་ང་། ཕ་ན་ཕ་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་བུ་སྙིང་རྗེ་མོ་དེ། རྨོ་མོ། སྟོན་དང་རྨོ་མོ་ཨ་ཅི་མེ་ཏོག་འདི་གང་ས་རྨོ་མོ་ཨ་ཅི་ཞོར་ལས་ལས་ཀ་ར། ཞོར་ལས་ཨོ་བར་ཊའིམ་ལ་འུ་དང་ཨོ། ཨོ། ཡག་པོ་དཔེ་འདུག་ཨོ་བར་ཊའིམ་སྙིང་རྗེ། དུས་ཚོད་འཕྲོ་བརླག་བཏང་ཡོད་མ་རེད་ད། རེད་རེད་ཨོ། རྨོ་མོ་མཐོང་ར་ག་དུས་ན་པོ་ཟི་ཊི་བི་ཊི་རྐྱང་ར་དེ། རྨོ་མོ་སྟོན་དང་ནི། གཞན་པ་སྟོན་དང་། གཞན་པ་དེ་ནི་ཡག་འདུག་ཝའོ། སྙིང་རྗེ། སྙིང་རྗེ། དུས་ཚོད་འཕྲོ་བརླག་བཏང་ཡ་ཡོད་རེད། ཡོད་མ་རེད་མ། དུས་ཚོད་ད་ནམ་ཡང་འཕྲོ་བརླག་བཏང་ཡ་ཡོད་མ་རེད་ད་མི་ཚེ་ལ། ཁྱོད་རང་ད་ནི་སློབ་གྲྭ་འགྲོ་གི་ཡོད་བ། སློབ་གྲྭ། ཁྱོད་རང་སློབ་གྲྭ་ཆུང་ཆུང་ལ་འགྲོ་གི་ཡོད་བ། སློབ་གྲྭ། དེ་དུས་ཚོད་དེ་ད་བརླག་ཚར་རེད། ཨོ་འགྲོ་ལ། ད་དེ་བརླག་ཚར་རེད། དུས་ཚོད་འཕྲོ་བརླག་བཏང་ཡ་ཡོད་མ་རེད། རེད་རེད། ཁ་ཚ་ད་ག་འདྲ་སྙིང་རྗེ་མོ་ཚོ། དེ་དེ་ད་ད་སྙིང་རྗེ། ཝའོ། སྙིང་རྗེ། ཨ་མ་སྙིང་རྗེ། སྔོན་མ་ཨ་མ་ཡིན་ང་ལ་འདྲི་འགྲོ་ཞིག་ལས་ཁུངས་ལ་གཅིག་བཞག་ར། འདི་ལ་ཇེཌ་པི་ལན་རེད་ལ་དཔེ་ཡག་པོ། ང་མིང་ཧ་གོ་མེད། པོ་ཟི་ཊི་བི་ཊི་དང་ཨོ་འདི་ཨ་མ་མ་ཡིན་འདྲི་འགྲོ་ང་སྔོན་མ་ལས་ཁུངས་ལ་བཞག་ཡོད། དཔེ་སྙིང་རྗེ་མོ་ར་མོ་མོ། དེ། ཨ་མ་སྙིང་རྗེ། འགྲོ་དེ་ཚོ་མི་དེ་ཚོ་རྔན་པ་ཡིན་འདྲ་ཁྱི་ཞིག་ལས་ད་ག་སྤྲོད་འདི་འདྲ་རུ་སྤྲད་ན་ཡག་ཤོས་ར་མོ་མོ། ར་མ། རེད་མ། མི་རྔན་པ་ཞིག་འདུག་ཨ། ཨོ། གསེར་དང་དངུལ་སྤྲད་པོ་མ་རེད། རེད་རེད་དོན་པ་མི་ལ། ག་རེ་དགའ་བོ་འདུག་འོང་དེ་ཆུང་ཆུང་ཅིག་སྤྲད་ན་འོ་དེ་རྔན་པ་རེད། ང་མ་རྨོ་མོ་ཨ་ང་ལ་སྔོན་མ་འདི་སྤྲད་ཡིན་པ་ང་ཡོད་ག་སི། ད་འགྲོ་དེ་ནང་ལ་ནང་ལོགས་ཕི་ཤོ། ཚ་སོང་། ཨ་མ། ཝའོ། ཨ་མ་སྙིང་རྗེ། ག་བ་བླུགས་འདུག་སྟེ་སི་མ་ཊི་བོག་ར་བེད་སྤྱོད་ཡུ་གེ་ཡོད་མ་རེད་ད། འགྲོ་ལ། མི་ལ་ཡ་ལ་ཅ་ལག་པུ་ར་བེད་སྤྱོད་ཡོད་རེད། རེད། དེ་སི་མ་ཊི་བོག་ར་ང་། DIY ར། དེ་ནི་མ་རེད་ད། ཝའོ་སྙིང་རྗེ། ཨ་མ་སྙིང་རྗེ་མོ་མོ། ཝའོ། ད་ཅི་ན་བ། ག་རེ། འཛམ་བུ་གླིང་ནང་ལ་ར་མི་པུ་ར་ཆེན་པོ་ཆེན་པོ་ལྟ་གི་འདུག་ཨ། ཆེན་པོ་ལྟ་ན་ཡག་པོ་རེད། ཡག་པོ་དུ་དཔེ་རེད། གཉིད་ལམ་ཆེན་པོ་བཏང་བ་རེད། ཡིན་ནའི་མ་གུར་ནས་ཆུང་ཆུང་དེ་ལ་བཏང་ཡ་ཡོད་རེད་ད། རེད་རེད། ཆུང་ཆུང་ནང་ལ་སེམས་པ་དགའ་ཡ་དང་། འགྲོ་ལ། སྐྱིད་པོ་སྟོན། ཆུང་ཆུང་ནང་ལ་ར་བར་ད། འགྲོ་པའི་ལས་མོ་མོ། ལོ་ཡ་རེད། ཆེན་པོ་ལྟ་ཡ་དེ་དཔེ་ཡག་པོ་རེད། ཡིན་ནའི་མ་ཆུང་བ་དེ། རེད་རེད། ག་དུས་ན་ཆུང་ཆུང་བྱོས་ར། ག་ཚོད་ཆེན་པོ་ཆགས་ན། ག་དུས་ན་ཆུང་ཆུང་ནས་སི་ཊར་ཊི་བྱོས་ར། འདི་ལོ་ལག་ལས་དེ་མ་རེད་ཨ་མ། ཏིང་ཏིང་མེད་དོ། ཏིང་ཏིང་མེད་དོ། རྒྱ་ལ་ལོ་ལག་ལས་ར། ཏིང་ཏིང་མེད་དོ། འགྲོ་ལ། སྙིང་རྗེ། ཨ་མ། བྱང་ཆུབ་ཤིང་སྡོང་། བྱང་ཆུབ། དེ་རིང་གཟའ་སྤེན་པ་ར་ཤ་ནི་དེབ་ཀྱི། རེད་རེད་རེད་འགྲོ་ལ། བྱང་ཆུབ་སེམས་ར། བྱང་ཆུབ་ཤིང་རྟ། ཨོ་ཨ་མ་མ་བསྡམ་ཤི། ཨ་མ་སྙིང་རྗེ། ཝའོ། གར་ཌི་ནར་རྨོ་མོ། ཨ་མ་སྙིང་རྗེ་ཝེ། དེ་ཚོ་རིགས་ད་ཁྱེད་ཚོ་ད་ག་སུ་ཡ་འདི་ཁར་ཨ་མ་འདི་མ་རེད། ས་ལ་འགྲོ་རྒྱུ། ས་ལ་འགྲོ་རྒྱུ་རེད། བེད་སྤྱོད་ཡོད་མ་རེད་ད་མི་གཡུག་གོ་རེད། འགྲོ་ལེས། རྨོ་མོ་ཁྱེད་ནི། ཡོད་མ་རེད་ད། རེད་རེད་རེད། ཆུང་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 ནང་ལ་ག་ཡ་གི་ཅ་ལག་ཡོད་རེད། རེད་རེད་རེད། འགྲོ་ལེས་རྨོ་མོ། སྙིང་རྗེ་དེ་ནས་མ་ད་ད། འདི་ཡ་འདི་རེད་ད་གར་དུ་འདི། མེ་ཏོག་སེར་པོ་ཞིག་གིས་ད་འདི་ལ། མེ་ཏོག་མ་རེད། ཨ་ནི། ཨ་བོ་ཀ་ཏོ། ཨ་ལེ། ཅིང་དུ། ཧི་མ་ཅལ་ལ་ཨ་བོ་ཀ་ཏོ་སྐྱེ་ཡོད་དོ་ད་ང་འདི། ཨ་བ་ཀ་ཏོ། ཨ་བ་ཀ་ཏོ། ཝ་ཨ་བོ་ཀ་ཏོ་ལ་ས་མ། ང་ག་ནི་མ་རེད་ལ་ཡོད། སྙིང་རྗེ་མོ་ལེ་སེ། འདི་ཨ་ལུ་མའོ། རྡོ་རྗེ་གདན་གྱི་ཨ་ལུ་མའོ། ཨ་ནི་ཨ་མ། རྡོ་རྗེ་གདན་ས་དེ་ལ་ལེ་ཤི་བོ་རེ་ནང་ལ། རྡོ་རྗེ་གདན་ས་བོ་རེ་ནང་ལ་ལེ་ཤ་ལ་ཡིན་ཨ་ལུ། ཁྱོད་རང་སྤྲད་རྒྱུ། ཨ་ལེ་ངས་སྤྲད་རེད། ཨ་ལེ་འོ་ཡང་དྲི་མ་ཅི་ཤིང་། མགོ་པུ་ར་གཏུབ་ར་ད་ད་ནི་ཨེ་འདྲ་སྙིང་རྗེ་མོ་སྐྱེ་གི་རེད་ད་ད། ཆུང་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 ཡག་པོ་སྐྱེ་གི་འདུག་སྦོ་ག་དང་གཏུབ་ར་ཡ། ཨ་མ། ཞུ་མ་ཨ་བུ་ཀ་ཏ་གི་ན་ང་ལ་སྤྲད། ཨ་བུ་ཀ་ཏ་བེའུ་ཟ་ཡི་རེད། མ་ཁ་མ་དེ་ནི། ད་ཅི་ན་རྐང་གཅིག་སྡོང་པོ་ཐོག་ར་སེམས་པ་དགའ་གི་ད། འབྲས་བུ་སྨིན་ངེས་དང་མ་སྨིན་ཡང་ཁྱད་པར་ཡོད་མ་རེད་ད། སྡོང་པོ་ལྟ་ཡས་དེ་ང་ཚོ་མ་ནུ་ཞིག་གི་ལས་ཀ་རེད། རེད་རེད་འགྲོ་ལེས། མི་ཡི་ལས་ཀ་རེད། རེད་རེད་རེད། སེམས་པ་སྐྱིད་པོ་སྐྱིད་པོ་བྲལ་ཡོད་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 དེ། ཨ་མ་སྙིང་རྗེ་ན་མོ། ད་ད་མི་གང་ག་ཞོ་འཐུང་ནས་གཡུག་འདུག་ཨ། ང་གཡུག་གོ་མ་རེད་དེ། ཝའོ། སྙིང་རྗེ་ལ་མ། གཡུག་ནི་ག་ཅག་འགྲོ་ལེས། ད་དེ་ལ་ཕན་ཐོགས་མང་པོ་ཡོད། གཅིག་ནི་མེ་ཏོག་ཤར་དཀོན་མཆོག་ཕུལ་ཡས་རེད་བ། རེད་རེད་རེད། དཀོན་མཆོག་ཕུལ་ཡས་རེད། གཉིས་ནས་ཡང་སེམས་པ་སྐྱིད་པོ་ཆགས་ཡས། རེད་རེད། གསུམ་ནས་ཁོར་ཡུག་གཙང་མ་བསྡད་ལ། རེད་རེད། འགྲོ་ལེས། ཁེ་བཟང་མང་པོ་ཡོད་ད། ཞུ་མ་ང་སྐྱིད་མེད་རེད་རང་ང་མེ་ཏོག་འདི་ཀོན་ཀིན་སྤྲད་ན་མོ་ལ་སྤྲད་ཡིན་ད། མོ་མོ། ང་ལ་སྐྱིད་མེད་ཞིག་རེད་རང་ང་མོ་ལ་སྤྲད་ཡིན་ད། ཨ་མ་སྙིང་རྗེ། དོ། ཡ་སྙིང་རྗེ་མོ། ཆུང་ཆུང་ནང་ལ་རྨོ་མོ་མཚན་ལ་ཉི་མ་བཟང་མོ་རེད་ད། ར་རྨོ་མོ། ངའི་མིང་ཨ་མ་པ་འོ་སྤྲད་རྒྱུ་རེད། ང་རང་བཟོས་ཡིན་འདྲ་བྱས་མེད། ཡག་པོ་བྱས། དེང་སང་དུས་ཚོད་སྡུག་ཅག་ར་མི་དེ་ཚོ་མི་གཅིག་ལ་མིང་མང་པོ་འདུག་ཨོ་དེ་མིང་ཏོ་ལ་འོ། འོ་དེ་ལ་མིང་ཏོ་ལ་འོ་ར་མ། ང་ཉི་མ་ཆུང་ཆུང་ཡོད་དུས་ཙམ་པ་ར། ང་ལ་མིང་གི་མང་པོ་དཔེ་ལེ། ག་ལ། རྒྱ་འདྲེ། སྤུ་མེན། ང་ལ་སྤུ་མང་པོ་ཡོད་ར། ཡ། སྤུ་མེན། རྒྱ་འདྲེ། ཨ་མ། རྒྱ་གར་བ། ད་ངས་ག་ལ་ཡ། ང་པ་ལ་ཤིང་བཟོ་ར་ཤིང་བཟོ་བི་ལ་ཁ་ཤས་ཁ་ཤས་དང་། དེ་འདྲ་ལས་ད་ག་མར་ད་ཉི་མ་ཉི་མ་སྐད་ཆ་ར་ད་ད་ང་ལ། ད་ད་ང་ལ་མི་ཚང་མ་བྱམས་པོ་ཕྱིར་བྱམས་པོ། མ་རེད་ག་རེ་ལབ་ན་ལབ་བ། ས་དེ་ནང་ལ་ན། དེ་ཡོད་རྡོ། དཀར་པོ་དེ་ཐལ་ལ་ག་ཚོད་བྱུང་ནས་ནག་པོ་ཆགས་ཀྱི་རེད། ཆགས་མ་རེད། འོ་དེ་འདྲ་བོ་ང་ཚོ་མི་ ཆགས་ཡོད་ན་ཡ་དྷརྨ་ས་ལ་བ་ཅིག་ས་ནག་པོ། རྡོ་དཀར་པོ་ལ་ད་ཡ་ནག་པོ་ག་ཚོད་འཁོར་ན་ཆགས་ཡི་གོ་ར་མར་ཁ་ཅིག་ལ་ད། ཀུན་རྒྱལ་བ་ཡིད་བཞིན་ནོར་བུ་བཞུགས་ས། རྒྱལ་བ་ཡིད་བཞིན་ནོར་བུ་ང་ཚོ་སྐུ་མདུན་བཞུགས་ས་ར་ཨ་ནི་མཉམ་དུ་ང་ཚོ་ལ་བྱིན་རླབས་དང་ང་ཚོ་ལ་ཚང་མ་ད་ང་ཚོ་ཅིག་བྷི་ལེ་སིང་ར། པོ་ཏ་ཉེ་ལ་པོ་ཏ་ལ་ཉེ་བ། ཉེ་བ་ར་འོང་དེ་ནི་ང་ཚོ་ཆགས་ཡི་གོ་ར་དྷརྨ་ས་ལ་ལ་ད་ང་ཚོ། སྡུག་ཅག་ད་ད་ལྟ་བར་དུ་བྱུང་མ་ཡོང་ད་ལོ་ཆར་པ་རྒྱག་མ་སི་ལ་སྐུ་མདུན་ཕེབས་པ་ད་ཆར་པ་ག་འདྲ་ཡག་པོ་རྒྱག་ས་མ། ད་ད་ནི་ཆར་པ་ཡག་རེད་ལ་རྒྱག་གི་འདུག་རེད་རེད་འོང་མ་ད་འགྲོ་ང་ཚོ་ནང་ལ་འགྲོ། སྙིང་རྗེ་མོ་ད་དེ་ན་མ་ད། སྙིང་རྗེ་མོ་ད་ཨ་མ་འདི་ལྟར་དེ་ནས་ས་གཙང་མ་རྒྱག་ཤི། ང་འདི་ཡའི་ནང་འགྲོ་གི་རེད་ད། ཨ་ལེ། རྨོ་མོ་གི་ནང་ལ་པར་ཝེ་ཤི་བྱུང་ང་ཚོ། Welcome. Welcome ཅོ་རུ་པེ་ཤི། ཇུ་ཏ་པི་གོ་བྱུང་རྨོ་མོ་ཨ་མ། ཨ་མ་སྙིང་རྗེ། བོད་པ་དེ་ཚོ་ནང་འགྲོ་ར་སེམས་པ་རྒྱག་ཐག་སྙིང་རྗེ་ད་ད་ག་འདྲ་གཙང་སྦྲ་ཚོ། ཨ་མ། ག་འདྲ་སྙིང་རྗེ་མོ་ད་ད། ཝའོ། རྨོ་མོ་སྙིང་རྗེ། ག་འདྲ་སྙིང་རྗེ་མོ་ད་ད། ད་ད་ཁྱི་ཐུག་མ་ཟེར་ར། རྨོ་མོ་ཅིག་ཏུ་ངན་པ། རྨོ་མོ་ང་ལ་བྱམས་པོ་བྱོས་ད། རྨོ་མོ་མར་ངའི་ཨ་མ་ར། ཨ་མ་རེད་ཨ་མ། ར། ཁྱད་པར་མི་འདུག་ང་ལ། ང་བུ་མོ་བྱས་ཚར་ར། ཨ་མ་ཡི་བྱས་ཚར། ད་ང་རྨོ་མོ་སླེབས་ར། རྨོ་མོ་ཡིན་ན་ང་རང་དཔེ་དགའ་གི་འདུག་རྨོ་མོ་འདྲ་བོ་བསྡད་ར་ནས་མགོ་དཀར་པོ་ཡིན་ན་བསོད་ནམས་བསགས་ར། རེད་རེད་རེད། རེད་རྨོ་མོ། སྙིང་རྗེ་ལ་ད་ད་མོ། མཆོད་མེ་ཏོག་དང་། མཆོད་མེ་ཝའོ། དེ་ཨེ་འདྲ་པར་ལ། དེ་ནས་ཡང་བོད་པའི་རིག་གཞུང་མ་ལ་ནས། ཁོ་དེ་ཙམ་པོ་ར་ཡོད་དང་། བོད་པའི་རིག་གཞུང་དེ་བརླག་མེད་ད་ལྟ། ཁོ་དེ་ད་ཨ་མ་སྙིང་རྗེ་ལ་དེ། ཆང་། འགྲོ་ལེས། ཡ། རྨོ་མོ། རྨོ་མོ་ང་ལ་སྙིང་རྗེ་ང་ལ་ཨིན་དྲི་ཡག་པོ་བྱེད་དགོས་རེད་ད། ཉི་མ་ཁྱེད་ཚོ་རྨོ་མོ་ཧ་གོ་ཡ། ཁྱེད་ཚོ་དྲན་པ་བརྗེད་མེད་གི། རྨོ་མོ་བམ་རོ་ཊི་རྨོ་མོ་དེར་མི་ཚང་མ། བམ་རོ་ཊི་རྨོ་མོ་ལེ་རྨོ་མོ། རྨོ་མོ་ཉི་མ་ང་རྨོ་མོ་སྙིང་རྗེ་ད་ལོ་ང་ལ་ ཟླ་ཉིན་ལོ་ར་རྨོ་མོ། ཨོ་ད་ལོ་ན་ནིང་རེད། ན་ནིང་ལོ་ན་ནིང་ལོ་ང་ལ་རྨོ་མོ་གིས་ལ་ཁྱོད་ངའི་བུ་རེད་ཟེར་ཡ། བལ་ཡུལ་ཁྲིད་འོ་བསམ་ས། བལ་ཡུལ་ཁྲིད་འོ་བསམ་ས། ད་ད་ལྟ་བར་དུ་འདི་ལ་ཉུ་བྱུང་མ་སོང་ང་ལ་བལ་ཡུལ་ཁྲིད་འོ་ལ་རྨོ་མོ་ང་བེང་ལ་སླེབས་ས། ཁྱོད་རང་བལ་ཡུལ་འགྲོ་ན་ངས་ཁྲིད་འོ་ཟེར་ཡ། ཉི་མ་10་གོ་བེང་ནས་དགོངས་པ་ཞུ། ངས་བལ་ཡུལ་གནས་སྐོར་གང་ས་བྱེད་བཅུག་འོ་ཟེར་ར་རྨོ་མོ། ལ་ཡིན་པ། ང་ཤི་ན་ད་ཁྱོད་རང་གཞུག་མ་འགྲོ་ཆོག་གི་རེད་ལ་ཡིན་པ། ང་ད་རྒན་གོག་ཆགས་ར་ཉི་མ་གཅིག་ད་འགྲོ་གི་ར། ཤི་ད་མར་རྨོ་མོ་དགེ་བ་ལས་ཀ་ཨིན་འདྲེ་བཟང་པོ་བྱེད་དུ་ར་གོ་བ་ཤི་རྨོ་མོ་ཨིན་འདྲེ་མགྱོགས་པོ་ད་ཤི་མར་ར། ཤི་ན་རྨོ་མོ་འགྲོ་མི་ཡ་འཇིག་རྟེན་ནང་ལ་མང་པོ་དགོས། འཇིག་རྟེན་ལ་དེ་འཛམ་གླིང་ནང་ལ་རྨོ་འཛམ་གླིང་ནང་ལ་རྨོ་མོ་འགྲོ་མི་མང་པོ་དགོས། ཁ་ཅིག་ན་ན་ཡ་རྨོ་མོ་སྙིང་རྗེ་ང་ཁ་དགོས་ར། རྨོ་མོ་ཡ་གསུང་ཆོས་དང་ག་རེ་ན་ར་ནང་ནས་ཇ་དེ་ཚོ་ཁྱེར་འགྲོ། གསུང་ཆོས་ག་རེ་ན་རྨོ་མོ་གི་ཡ་གསུང་ཆོས་ལ་རོགས་པ་བྱེད་ག་འགྲོ། སྐུ་མདུན་ག་ཅིག་གསུང་ཆོས་ཚང་མ་ལ་ར་རྨོ་མོ་ཇ་ཡིན་འདྲ་བརྟན་བཞུགས་དང་དེ་ཚོ་ཚང་མ་ལ་ར་ག་ཚོད་ཡོད་ན་ཡ་རྟག་པ་རྨོ་མོ་འགྲོ། ད་ད་དུང་མི་ཡིན་འདྲ་ལས་ར་ཨ་མ་རྨོ་མོ་འདི་ལྟ་ཡོད་འཇོན་པོ་འདུག་ལས་འཇོན་པོ་ཡོད་འོ་བྱུང་ཁ་ཅིག་ན་ད་ད་ཕིཊ་ག་འདྲ་དེ་ཤི་ར་རྨོ་མོ་ས་གང་འོ་དུ་གན་གན་ཛ་བ་ར། རྟག་པ་འགྲོ་ར་ང་། ཨ་ནི་གཅིག་ལ་ད་རྨོ་མོ་ངའི་སྐོར་གཅིག་ལ་ད། ཁྱོད་སྐོར་ལ། ཁྱོད་སྐོར་ལ་ད་ང་། ལ་ཡ་ད་མང་པོ་ཡོད། ལ་ད་གཅིག་ལ། ད་ནི་ང་གཙུག་ལག་ཁང་ནས་ཡར་ཡོང་ལ་ཧོབ་དེ་ཁོ་རང་བསམ་བློ་འཁོར་གི་མི་འདུག་གཅིག་ལ་ད་རྨོ་མོ། གཅིག་ད་ལ་ཡ་མང་པོ་ཡོད་རོ། རྒྱ་གར་དེ་ལ་ག་བོད་པ་དེ་ལ་ག་ལ། ག་རེ་ག་རེ་ལབ་ན་རྨོ་མོ་ག་རེ་ལབ་ན་ཨི་མོ་ཤིན་སི་ལབ་དེ་ར། སེམས་པ་གཏིང་ནས། ཅི་འདི་ཡོད་མ་ད་སེམས་པ་གཏིང་ནས་བོད་སྐད་ནས་ཐོན་གྱི་ཡོད་ན་རྒྱ་གར་ལ་ནས་ག་རེ་ནས་ཐོན་ན་འགྲིག་གོ་ལ་ད། རེད། ཨ་ནི། जो माँ बेटा कमाने लग जाएगा ना, तो वो माँ बहुत खुशी से दिन रात खुशी से जी रहा ना। लड़का या लड़की हो, कोई भी बच्चा छोटा से पाल के बड़ा बनता है ना, पढ़ाई लिखाई खत्म करके, तो और बच्चा कमाने लग जाएगा ना, उसका माँ बहुत खुश होता है। རེད་རེད་རེད། क्योंकि मैं भी माँ किया ना, मैंने बच्चा पाला है ना, बड़ा तक बनाया, छोटा से बड़ा तक। इसलिए ना, दुनिया में ना, जो भी कठिन हो, जैसा भी तकलीफ हो ना, सब सहना पड़ता है। तो एक दिन सूरज निकल जाएगा ना। རེད་རེད་རེད། ཌོ་ལེས། མི་འདི་ལ་བ། མོ་ང་ལ་ཡོད་ཆེན་པོ་ཞིག་དང་ཡིན་ཅེ་རྟག་པ་ཡ་བེང་ལ་ལས་རྔན་པ་བཞག་ང་ལ་སྐད་ཆ་བྱེད། ང་ག་ཚོད་བི་ཟི་ཡིན་ན་རྨོ་མོ་ལངས་འདིར་ཉིན་ཅེ་ངའི་བུ་ལས་ཀ་བྱེད་འདུག་ལ་ནི་ར་ཡོད་གི་རྨོ་མོ་ཡོད་པྲའུ་ཌི་ཡོད་ར་ང་ལ་ར་རྨོ་མོ་ང་ལས་ཀ་བྱེད་ལས་ཁུངས་ལ་ཡོད་པྲའུ་ཌི་ཡོད་ར། ཨ་མ། ར། ག་དུས་ནས་ལངས་ནས་འགྲོ་གི་མེད་ཡ། རྨོ་མོ་ག་དུས་ང་རང་ང་རང་ལ་གི་ཡོད་ར། ད་ང་འགྲོ་ན་ཡང་ཁྱོད་ལས་ཀ་གནོད་སྐྱེལ་གི་རེད་བསམ་གི་འདུག་ཨ། ང་གནོད་སྐྱེལ་གི་མེད། ངས་ནས་འགྲོ་བཞག་གི་ཡོད་བ་ཕ། རེད་རེད་རེད། ང་ཚོ་ཡང་རྒན་གོག་ར་ལས་ཀ་མེད་སྐྱོ་ར། ལས་ཀ་ཁོ་ཨ་མ་རྨོ་མོ་ནང་ལ་བཏང་ན་ད་ཨ་མ་རྨོ་མོ་ལས་ཀ་ཡོད་འཇོན་པོ་ཡོད་ཟེར་ད་མེ་ཏོག་ད་ད་ས་ཡམ་བོ་ཊལ་ཆུང་ཆུང་ཡིན་ན་མི་ག་འདྲ་ཡག་པོ་བཏབ་ཤི། སྐྱིད་པོ་དེ། རྨོ་མོ་དེ་ད་རིང་ང་ལ་བྷྲེ་སི་ལེཊ་ཅིག་རྔན་པ་ར་སྙིང་རྗེ་མོ་ནས། ག་ལ། འདི་ལག་པ་ད་ཡ་ཤི་རྔན་པ་ར། སུ་གི། ཅོ་ཅོ་ཞིག་སྤྲད་སྙིང་རྗེ་མོ་ནས། ཨ་ལས་འདུག་ཚོང་ཁང་ཅོ་ཅོ་ཞིག་ཨ་ལས་སྙིང་རྗེ། ལ་སྐྱེ་རོང་ག་ཅིན་ལ་བ་རེད། སྐྱེ་རོང་ད་ན་སྐྱེ་རོང་ཇོ་ང་ཚོ་གྲོང་པ་རེད། སྐྱེ་རོང་རྒྱ་ས་ནས་རེད་ད། ཨ་ལས་འདི་སངས་རྒྱས་བཅོམ་ལྡན་འདས་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཨ་མ་ནས་སྐུ་འཁྲུངས་པ་དང་ལམ་སང་གནམ་ལ་དེ་འདྲ་ཟེའུ་བཙོ་ར། འོ་འདི་ཆུང་ཆུང་གཉིས་དེ་བྱེད་ར། འདི་ནས་ཡར་བྱས་ནས་དེ། འདི་བཅོམ་ལྡན་འདས་ཕོ་གསར། ཨ་ལས། ཨོ་ཡ་བཅོམ་ལྡན་འདས་ཕོ་གསར་ཁ་ཅིག་ཨ་ལས་པ་རེད། ཕོ་གསར། སྐུ་པར་འདི་སྐུ་ཞིང་ལ་ཕེབས། ཨ་ལས། འདི་སྐུ་མྱ་ངན་འདས། གསུམ་པར་ང་ཚ་ལ་ཡོད་ད། ཨ་ལས་རེད། འདི་ཡང་སོ་སོ་ཀླད་པ་གི་ལས་ཀ་རེད། རེད་རེད་རེད། དེ་འདྲའི་སྣེ་མོ་གསུམ་ད་ཡོད་མ་རེད་བུ། མི་ཚོ་འདི་ནང་ལ་ཡོད་རེད། རྨོ་མོ་འདི་ཨམ་དངོས་གནས་རེད་རྫུན་མ་རེད། ཨམ་རྫུན་མ། ཨ་ལས་ང་ནི་དངོས་གནས་རེད་བསམ། སྙིང་རྗེ་མོ་འདུག་ཨམ་རྫུན་མ་ར། འདི་གདུང་རེད་ད་ལས་ཆུ་མིག་གི། འདི་གདུང་རེད། ག་ནི་ཤི་ཆུང་ཆུང་ཅིག་ག་ནི་ཤི། རེད་རེད། འདི་གར་ཞ་འཕགས་པ་གི་རྡོ་རེད། ངའི་བུ་མོ་རྒན་པ་ཡི་འགྲོ་རྒྱུ་རེད། གར་ཞ་འཕགས་པ། ཨ་ལས། འོ་མ་མཚོ། འོ་མ་མཚོ་ནི་རེད། འདི་ཚོ་ཁོ་ར་ངའི་མེན་ཊར་འདིའི་མེ་མེ་རེད། ཁོ་ནི་དགོན་པ་བདག་པོ་རྒྱག་གི་མེ་མེ། ད་ང་རང་སེམས་ཚོད་རེད་ད་ཡང་། རེད་རེད་རེད། འདི་ང་ལ་ཆུ་མིག་རེད། ལ་ཆུ་མིག་དེ་འུག་པ་ད་དེ་བོ། མཐོང་མི་ད་ཁྱོད་རང་། འུག་པ། སྙིང་རྗེ། དེ་གྲོ་ཡོད་རེད། གང་ག་ཡོད་ད། གྲོ་དེ་ང་ཚོ་ཁ་ལག་ཟ་གི་ཡོད་ཨ། ང་ཚོ་ཁ་ལག་ཟ་ནི་ཁ་ལག་མེད་ན་མི་བསྡད་ཐུབ་མ་རེད། དེ་ད་ང་ཚོ་རྒྱ་གར་ལ་ང་ཚོ་རྒྱ་གར་ཅིག་ག་ནེ་ཤ་བི་ཤ་ག་ནེ་ཤ་དེ་ཡོད་ར་ཆུང་ཆུང་དེ་ག་ནེ་ཤ་ཆུང་ཆུང་། ག་ནེ་ཤ་ཆུང་ཆུང་བི་ཤ་ཤ་ཨ་མ་སྙིང་རྗེ། རྒྱ་གར་ཆུ་ནུ་བུ་སྐུ་པར་ཨ་ནི་རྗེ་བཙུན་སྒྲོལ་མ། དེ་རྗེ་བཙུན་སྒྲོལ་མ་དེ་རྨོ་མོ་ང་འདི་ཡ་ང་ཚོ་རྒྱ་གར་ལྷ་ང་མི་མ་བོད་པ་ནང་ལ་ང་མང་པོ་འགྲོ་ར། ཡིན་ནའི་ང་ཨིན་དའི་བོད་པ་ཅིག་ལྷ་དེ་ལ་བཞག་རྒྱུ་ང་ཞེ་དྲག་མཐོང་མ་སོང་། རྨོ་མོ། दिल जीत लिया दिल। दिल जीत लिया, दिल जीत लिया आपने। अभी मेरा दो पाँव है ना। हाँ। एक का है, ल्हासा पोताला। हाँ। एक पाँव है ना। हाँ। अपने हिंदुस्तान में। हाँ। दो पाँव हो ना मेरा। རེད་རེད་རེད། ऐसे मेरा दिल बोलता है। दिल जीत लिया आपने, दिल जीत लिया। क्या कमा? क्या कमा? ये मंडी रानी। मंडी के रानी। मंडी रानी। ཨ་ལེ་ལེ་ལེ། མན་ཌི་གི་བུ་མོ། ཨ་ལེ། རེད་རེད་རེད། གུ་རུ་རིན་པོ་ཆེ་འདི་ལྟ་རྗེ་བཙུན་སྒྲོལ་མ་ར། འདི་སྤྱན་རས་གཟིགས། ཡ་ནི་ཡ་མང་པོ་ཡོད་ལྷ། ལྷ་མང་པོ་ཡོད་དང་། ཧོམ་ཊུར་བི་ཌི་ཡོ་ལ་འདི་རྨོ་མོ་ཅིག་ཁྲུས་ཁང་རེད་ཟེར་ཡ། འདི་ཁང་པ་ཧ་འདི་ཉིན་འདི་རྨོ་མོ་ཅིག་ཉལ་ས་ཏབ་རུམ། དེ་ནས་མ་རྨོ་མོ་ཅིག་རུམ། འདི་ནས་མ་རྨོ་མོ་ཆུ་ལོག་འགྲོ་ས་ར། དེ་ནས་མ་རྨོ་མོ་ཅིག་འགྲོ་ས། ཝ། ཉི་མ་སྤྲོད་ནས་ར། ཝའོ། རྨོ་མོ། ཝའོ། དེ་ནས་མ་ད་ད་ཧ་འདི་སྙིང་རྗེ་མོ་འདུག་ཨ་མ་བིའུ། ཝའོ། སན་སེཊ་བི་འདུག་ད་ཝེ་དེ་རྨོ་མོ། རྨོ་མོ་གཅིག་ལ་ད། མི་ཚེ་ལ་གཅིག་ལ་ད་མི་ཚེ་ལ། མི་ཚེ་ལ། མི་སྐྱིད་པོ་ག་འདྲ་འདུག་འདི་ག་རེ། འདི་ཧ་གོ་མ། མི་ཚེ་འདི་སྐུད་པ་ནང་བཞིན་རེད། ཁབ་དང་སྐུད་པ་ནང་བཞིན་རེད། ཨོ། ཝའོ། མི་ཚེ་འདི་ཁབ་དང་སྐུད་པ་ནང་བཞིན་རེད། ཁབ་དེ་དང་སྐུད་པ་དེ་ལས་ཀ་ག་རེ་བྱེད་རེད། རེད་གཉིས་བཙེམ་གི་ར། དེ་ནང་བཞིན་ང་ཚོ་གི་མི་ཚེ་འདི་ནང་ལ་ར། མ་ཤི་བར་དུ། བཙེམ་ནས་བསྡད་བསྡད་པ་ར་སུ་དང་སུ་ཡིན་ནའི། རེད། སོ་སོ་ལ་དགྲ་ཡོང་གི་མ་རེད། རེད། ཧ་མེ་ཤ་ཁུ་ཤི་སེ་ཇི་སག་ཏེ། རེད། དུ་ཤི་མན་ཀ་བྷི་བྷི་ནི་ཡོ་ག། རའིཊ། ཨི་སི་ལི་ཡེ་སུའི་དཱ་ག་ཇེ་ས་ཛིན་དི་གི་ཀར་ན་ཅ་ཧི་ཡེ། རེད། ཨ་གར་སུའི་དཱ་ག་ཇེ་ས་ཀ་རེ་ག་ན། དུ་ཤི་མན་བྷི་ཨེག་དིན་དོ་སི་ཏི་བན་ཇ་ཏ་ཧེ། ད་བ་ལ་སྟེ་མི་ཚེ་ང་ཚོ་ཁབ་དང་སྐུད་པ་ནང་བཞིན་སྐྱིད་པོ་བྱས་བསྡད་དགོས་རེད་ཟེར། རེད། འགྲོ་ལ། ལོ་ཆུང་བ་ལ་ལ་ཡིན་དེ་སྐད་ཆ་དེ། རྒན་གོག་ད་ཚར་ར་ཡ། ད་དེ་ལོ་ཆུང་བ་ལ་ཡི་དཀའ་ལས་ག་ཚོད་ཡིན་ནའི་དཀའ་ལས་དེ་པུ་ར་རྒྱབ་དང་ཉི་མ་གཅིག་ཉི་མ་གཅིག་སྐད་ཆ་གཅིག་བཤད་ཡོད་བ། ལ་དམ། एक बात सुनना है ना मेरा आपका। हम मनुष्य है ना? हम मनुष्य है ना? मेरा लाल खून काला है, आपका खून लाल नहीं है ना? मैं काला, आपका खून लाल नहीं है ना? हम सब एक ही खून है, लाल है। जी। इसलिए ना हम सबको दोस्ती बन के जीना चाहिए। जी। कभी गुस्सा मत མཐུན་པོ་བྱས་བསྡད་དགོས་ལ། རེད་འགྲོ། तेरी जिंदगी ले ना गुस्सा नहीं करना है। प्यार से जियो। वो वाला लड़ाई करेगा ना, अपना लड़ाई मत करो। या उसी जगह से छोड़ के दूसरा जगह जाओ, शांति हो जाएगा। फिर कल वो आगे वाला सो जाएगा ना, फिर वो भी आगे वाला भी ठंडा हो जाता है। རེད་རེད་རེད། इसलिए शांति करो। སྐྱིད་པོ་བྱས་བསྡད་དགོས་རེད་ཟེར། མི་ཚེ་ནང་ལ་ཁབ་དང་སྐུད་པ་ནང་བཞིན་མཐུན་པོ་བསྡད་དགོས་རེད་ཟེར། ཁབ་སྐུད་པ་མེད་ན་ཁབ་ཡོད་ན་སྐུད་པ་མེད་ན་ར། ཨ་ནི་ཕན་ཐོགས་ཡོད་མ་ར་རྨོ་མོ། རྨོ་མོ་ཇ་བཟོས་ནས་ཁྱེར་སླེབས་སོང་ལེ། དེ། རྨོ་མོ། ཅའི། ཅའི་ཝིད་རྨོ་མོ་ལ། ངས་རྨོ་མོ་ངས་ཤི་དེ་ལྟ་ད། ཟེར་ཡ་ལ་རྣམ་པ་ཟེར་ལ། རྨོ་མོ་ལ། མི་ཚང་མ་ཨ་རག་ལ་ཅེར་སི་བྱེད་པ་ར། ང་ཚོ་ཨ་རག་འགྲོ་གཏོང་གོ་མ་ར། ང་ཚོ་ཇ་ལ་ཅེར་སི་བྱེད། རེད་རེད། बोलना था। लड़का हो, लड़की हो, सबके साथ प्यार से जीना है। རེད་རེད་རེད། मनुष्य बार बार जन्म नहीं आता बेटा। ལེ་ལེ། कहाँ ढूंढने जाएगा मनुष्य? ཇ་ཞིམ་པོ་དཔེ་བཟོས་ཤག་ང་ལ་རྔན་པ་སྤྲད་དེ། རྨོ་མོ་ང་གཉིས་འདི་གཅིག་པ་རེད་ཤག་ང་ཡི་མེ་ཏོག་ལ་དཔེ་དགའ་ཡོད། རེད། རྨོ་མོས་ང་ལ་པི་ལན་ཊི་གཅིག་སྤྲད་དེ། རྨོ་མོས་མང་པོ་དཔེ་བཏབ་ཡོད་ཙང་ང་ལ་གཅིག་ཁྱེར་ལ། ང་ལ་གཅིག་ཁྱེར་ལ། དེ་བཞིན་ན། སྙིང་རྗེ་ལྟ། རྨོ་མོ་ང་ཡིན་འདི་ཆེན་པོ་ད་མོ། ཞིམ་པོ་ད་རྨོ་མོ། བིས་ཀུ་ནག་པོ་དེ་རེད། ཞིམ་པོ་དཔེ་འདུག་ནག་པོ་ན་ཏོག་ཏོག་ཏོག་རྨོ་མོས་ང་ལ་མེ་ཏོག་ཁྱེར་ལ་དེ་ནི་མ་དེ། རྨོ་མོ་དེ་ལྟར་མི་ལྟ་ད་བཙན་པོ་ཡོད་ན་ད་རི་ཡུ་སི་ཅ་ལག་གང་ཚོད་ཡུ་སི་བྱེད་ཤི། རྨོ་མོ་ལྟ་ད་ག་འདྲ་སྙིང་རྗེ་མོ་འདུག་ལྟ་ད་ཨ་མ། དེ་ཁྱེད་ཚང་མང་པོ་ཡོད་ད་མེ་ཏོག་བཏབ་ན། ག་རེ་ཡོད་རྨོ་མོ། སེམས་པ་ཞོ་ཡི་ཞོ་གི་ཨ་མ་ང་ཞོ་ཡི་ཞོ་དེ་ལེན་ན་ད་སེམས་དགའ་ཐིང་ངེ་ཆ་ཚར་ད་ད། ར། མི། འདི་ནང་ལ་སེམས་པ་ནང་ལ་སྡུག་བསྔལ་ག་ཚོད་ཡོད་ན་དེ་ལ་བདེ་བ་ད་ད་ད་སྐུ་མདུན་ག་ཞིག་ཕོ་བྲང་དེ་ལ་ད། མེ་ཉི་མ་ད་འདི་ནས་ཤར་གི་མ་ར། སྒོ་འདི་ཉི་མ་འདི་སའི་ནས་ཤར་གི་ཡོད་ས་ཕོ་བྲང་དེ་ལ་ད། ཨ་ནི་ང་ཚོ་དེ་ད་ད་མེག་ཌོ་གང་ཟག་ད། यहाँ से कांगड़ा भी देखता है। ཀང་ར་བི་དེ་རེད། ཨ་ནི་ཀང་ར་མ་ཏ་བི་མཐོང་གི་རེད། ཧེ་ཀྱུ་ཡོང་ས་ར། མོ་མེ་ཏོག་ཚང་མ་ཉོས་ཡིན་པས་ག་རེ་བྱེད། ཉོས་མེད་ཉོས་མེད། ཨ་ནི། དང་པོ་ངེད་ལ་གཅིག་ཡོད་ར། ཨ་ནི་ལོ་རྟག་པ་ཡར་ཡར་ཡར་འགྲོ་ད། ཁོ་ལ་གཡོག་པོ་ཡག་པོ་རྒྱོ་ཆུ་དང་ས་དང་ཉི་མ་དང་གང་ག་ཡོད་ན་སར་བིས་ཡག་པོ་བྱེད་ན། སར་བིས་ཡག་པོ་བྱེད་ལ། སར་བིས་ཡག་པོ་བྱེད་ན་ཁོ་ཅ་ལག་ མི་ལ་བི་སར་བིས་དགོས་རམ། མི་ཡིན་ན་རེད། སྡོང་པོ་ཡིན་ན་རེད། ཤིང་ཡིན་ན་རེད། སར་བིས་བྱེད་འོ་ར། སར་བིས་མེད་ན་ཏན་ཚར་ར། ཁོང་མི་གི་ར། འདི་ཤུག་པ་ཅིག་སྡོང་པོ་ཞིག་ད། འོ་འདི་རྨོ་མོ་གི་གཅིག་པ་གཅིག་རྐྱང་གཙུག་ལག་ཁང་ནང་ལོགས་ལ་ང་ཚོ་སྐོར་ར་འགྲོ་ན་ཕར་ལ་བཏབ་འདུག་རྨོ་མོ། འོ་འདི་རྨོ་མོ་བཏབ་རེད། ངས་བཏབ་པའི་ཁོང་ཚོ་སྤུན་ཀྱག་རེད། ཤིང་སྡོང་དེ། རེད། གཙུག་ལག་ཁང་ནང་ལོགས་ཡོད་རྒྱུ་ད་རྨོ་མོ་སྤུན་ཀྱག་རེད། འདི་ང་ཚོ་གནས་སྐོར་སྐོར་ར་དེ་འདིའི་བྱེད་དུས་ཙམ་པ་ཤིང་སྡོང་སྐམ་རྒྱུ་ཞིག་ད་འོ་འདི་འགྲམ་ལ་གཅིག་མཐོང་ཞིག་ང་མཐོང་སོང་། འོ་དེ་ཤིང་སྡོང་ཁོ་རང་ཤུག་པ་རེད་ལ། ཨ་ལེ། ཤུག་པ་དེ་ལ་ངས་དེ་སྡོང་པོ་དེ་བཙུགས་ཡིན་པ་ཡིན་ན། དེ་ཡང་མེད། ཤུག་པ་དེ་ཡང་ཁོ་ལ་ཁྲིད་དུ་འགྲོ་གི་འདུག་ཁྲིད་དུ་འགྲོ། ཨོ་དེ་ལ་ཨེ་ན་ཤིང་སྡོང་དེ་ག་དུས་བཏབ་པའི་རྨོ་མོ་འདི། ད་ལོ་གསུམ་བཞི་འགྲོ་གི་རེད། ཨ་ལེ་ལེ། ང་ཕར་ལ་མཐོང་སོང་། ཁ་སང་མཐོང་སོང་ར། ལི་ཊར་15་འགྱིག་དམ་ལ་འདུག་བཏབ་འདུག་བཏབ་འདུག་བཏབ་པའི་དང་འདི་འགྱིག་དམ་ལ་ངས་སྟེར་མེད། ཨོ་ཨ་ལེ། སྡོང་པོ་དེ་ངས་སྤྲད། ཨ་ལེ་ལེ། འདི་དང་ངས་དང་ནི་ཤིང་སྡོང་དེ་དང་སྤུན་ཀྱག་རེད་ཁོང་ཚོ། གཙུག་ལག་ཁང་ཡོད་ཡོད་ད་རྨོ་མོ་ ལོ་མ་གཅིག་པ་གཅིག་རྐྱང་རེད་དེ། རེད་རེད། རྨོ་མོ་ཨར་ཀི་ཊེག་ཅིག་ཡིན་ལེ། རྨོ་མོ། ཚང་མ་རྨོ་མོ་ཨར་ཀི་ཊེག་ཅིག་ར། རྨོ་མོ་ཅིག་པའི་ཌི་ཛའིན་ཚང་མ། ཁང་པ་ཌི་ཛའིན་ང་རང་སྟོན། ཌི་ཛའི་ནར་རེད་ལ་ཡིན་རྨོ་མོ། མ་རེད། ཅན་དི་གར་འདྲ་བོ་ཡིན་ན་རོ། ས་ཆ་ལེབ་ལེབ་རོ། ཁང་པ་ཨེ་འདྲའི་བམ་རུ་རི་འདྲ་བོ་ཡོང་གི་རོ། བམ། ཨེ་འདྲ་ཡོང་གི་ར། ཧི་མ་ཅལ་ལ་དེ་རི་ར་ཡ། ཨ་ནི་ཁང་པ་ཨེ་འདྲའི་མ་ཤོ་ཡོང་གི་མི་འདུག་རེད་རེད། རྨོ་མོ་ག་རེ། ཅན་དི་གར་ལ་ནང་ཁང་པ་ཨ་འདྲའི་བམ་རུ་རི་འདྲ། བམ་རུ་རི་གཅིག་གང་གཅིག་བརྩིས་ནས་བཞག་གི་ད་བ་དེ། སར་པེ་ལེན་ར། རྨོ་མོ། རྨོ་མོ་ཨ་ཅེ་སྐད་ཆ་ཚང་མ་ལ་བམ་རོ་ཊི་ཡོད་པ་ར། བམ་རོ་ཊི་ང་ཁ་ལག་ཡིན་བསམ་གི་མི་འདུག་མ་ཇུ་པུ་རི་ཡིན་ས་ར། སྙིང་རྗེ་ཉང་གི་བམ་རོ་ཊི་ལ་ནི་འདིར་ད་ཕྱི་རྒྱལ་ཁག་ལ་སྔོན་མ་རྨོ་མོ་ཅིག་ཌའི་ལོག་ཅིག་ཡོད་ག་རེ། བམ་རོ་ཊི། ཨ་རི་ལ་ག་ཅི་བ་རེད། बम रोटी खाते खाते जाता है ལ་ཡིན་ངས་नहीं तो ऐसे नहीं जाएगा ना, फिर काम छूट जाएगा ना फिर। རེད་རེད་རེད། बहुत मजबूर है। བམ་རོ་ཊི་རྨོ་མོ་སྔོན་མ་ལས་ས། བམ་རོ་ཊི་རོ་ཊི། རྒྱ་གར་ལ་ཡིན་ན་ད་ང་ཚོ་འབྲས་དཱལ་ཟ་ཡ་ད་ཕྱི་རྒྱལ་ལ་བམ་རོ་ཊི་མི་ཞུ་ཡོད་མ་རེད། འོ་འདི་ཟ་གིན་ཟ་གིན་འགྲོ་གི་རེད། མེད་ན་ལས་ཀ་काम छूट जाएगा ना फिर। རེད་རེད། वो भी नहीं खाएगा तो काम छूट जाए, फिर क्या करें, मजबूरी है बा। རེད་རེད། ཕྱི་རྒྱལ་མི་ལ་གཅིག་ལབ་ཡ་ཡ། ཕྱི་རྒྱལ་མི་ལ་ལབ་ཡ་ད་མང་པོ་ཡོད་རེད་ཨ། ཡིན་ནའི་ཁོང་ཚོ་ད་དཀའ་ལས་ཡོད་ཡོད་མང་པོ་རྒྱག་གི་རེད་ཡ། དཀའ་ལས་མང་པོ་རྒྱབ་རྒྱབ་ཕ་མ་ལ་བསྐུར་རྒྱ་གར་ལ་བསྐུར་བྱེད་ཀྱི་རེད་ཨ། རེད། རྨོ་མོ་ཨ་ཅེ་དེ་བུ་མོ། མཉམ་དུ་ལ་དེ་མཉམ་དུ་ལ་ཡང་སོ་སོ་ཡི་ལྟས་སུ་བདག་པོ་རྒྱག་དགོས་རེད། སོ་སོ་གཟུགས་པོ་ཡག་པོ་ཡོད་ན་ཡང་སང་ཉིན་ལས་ཀ་བྱེད་ཐུབ་ཀྱི་རེད་ཨ། དེ་རིང་ཡག་པོ་བདག་པོ་བརྒྱབ་ན་སང་ཉིན་རང་འཇགས་བྱེད་ཐུབ་ཀྱི་རེད། རེད་རེད་རེད། རྒྱ་གར་ལ་མི་ཡིན་ན་ཏིས་ལྷོད་ལྷོད་འགྲོ་ཞུ་ད། ཕྱི་རྒྱལ་མི་ཚ་ག་ཚིག་གི་བྱ་རྨོ་མོ་ཞིག་སྙིང་རྗེ་བུ་མོ་གཉིས་ཕྱི་རྒྱལ་ལ་ཡོད་ར་རྨོ་མོ། རྨོ་མོ་ ཁོ་ཚོའི་སྒྲུང་ང་ལ་བཤད་དགོས་ར་ཨེ་ངས་ལབ་ར། ཁོང་ཚོ་དཀའ་ལས་མང་པོ་རྒྱག་འོ་ར། དེ་མིན་ཕྱི་རྒྱལ་ཁག་མང་ཆེ་དཀའ་ལས་རྒྱག་ད་ང་ཚོ་རྒྱ་གར་ལ་ར། ང་ཚོ་རྒྱ་གར་ལ་ལས་སླ་ཏོ་ལས་ད་ར། ཡིན་ནའི་དཀའ་ལས་ཁོང་ཚོ་རྒྱག་ད། དཀའ་ལས་རྒྱག་པའི་ཁོང་ཚོ་ནང་མི་རྒྱ་གར་ལ་ནང་མི་ཡིན་ན་རེད་ཚང་མ་སྐྱིད་པོ་བྱས་ད། རེད། རྨོ་མོ་ང་ཡི་ཕྱི་རྒྱལ་འགྲོ་ཡིན་འགྲོ། ཁྱེད་ཚོ་ད་ལྟ་ལོ་ཆུང་ཆུང་ལ་སླེབས་ཡིན་པ་ར། སུས་ཁྲིད་མི་འདུག་ང་ལ་སུ་ཁྲིད་མི་འདུག་ཁྲིད་བཞག་གི་ཡོད་མ་རེད། ཁྲིད་བཞག་གི་ཡོད་མ་རེད། སོ་སོ་ཨིན་ཀམ་དེ་སོ་སོ་ར་བཟོ་དགོས་རེད། ད་ང་ག་འདྲ་འགྲོ་བ་ཕྱི་རྒྱལ་ལ་ལ་ད་ཅིག་ཁྱེད་རང་ཚོ་བསམ་བློ་བཏང་སྐྱེ་དམན་ཅིག་འཚོལ་ད། སྐྱེ་དམན་འཚོལ་ཡ་ག་ཨ་རི་ནས་ཡིན་ན་ཕ་ནས་སྐྱེ་དམན་ཅིག་རང་འདྲི་སར། ར་ཏོ་དེ། རྨོ་མོ། ཨ་རི་ནས་སྐྱེ་དམན་ར་ཏོ་དེ། ཨ་རི་སྐྱེ་དམན་ཡིན་ན་ད་འཛམ་བུ་གླིང་འདི་ནང་ལ་སྐྱེ་དམན་ཟླ་བ་ཟླ་བ་ཧབ་ཏ་ཧབ་ཏ་བྱེད་སྒོ་རྒྱག་གི་འདུག་ག་རེ་བྱེད་ག་སྐྱེ་དམན། ཕྱི་རྒྱལ་རྨོ་མོ་འགྲོ་ལས་ར། རྨོ་མོ་ང་སྔོན་མ་ངའི་སྐྱེ་དམན་དེ་སྐྱེ་དམན་ལ་ན་ད་ངའི་ཅིག་ཨེན་གེཇ་མེན་ཊི་དེ་འཕྲོད་ས་ངའི་རྨོ་མོ་ལ་སྒྲུང་བཤད་ས། ཨོ་བཤད་བཤད། སྙིང་རྗེ་རྨོ་མོ་གིས་ང་ལ་རྨོ་མོ་ང་ལ་མི་ཚེ་ནང་བུ་མོ་ཡག་པོ་ཞིག་དགོས་ར། ཨོ་ཡག་པོ་དགོས་རེད་ད། ཡག་པོ་ག་བ་རག་རེད། གསེར་གྱི་མེ་ཏང་པར་དེ་འགྲོ་ད་མ་ཏོ་ཅི་པར་དེ། ཡག་པོ་རེད་སྤྱིར་བཏང་ནས་མི་ཡག་པོ་རེད་ད་སོ་སོ། ག་ལེ་ག་ལེ་རག་ད་རག་གི་ཡིན་ན་ང་བུ་མོ་ཡག་ལྟ་ཤེས་མི་འདུག་ག་ཅི་ཡག་བུ་མོ་ང་ཚོ་འདི་རག་འགྲོ་འདུག་ང་ལ། ཨ་ལེ་རག་འགྲོ་ད་མི། ད་རེད་དེ་ སེམས་པ་ཡག་པོ་ཅིག་དགོས་རེད་བུ། ང་སེམས་པ་ཡག་པོ་ནས། ཁྱོད་རང་ལ་མེད་མི་གཞན་པ་དེ། འགྲོ་ལེས། ཁྱོད་རང་སེམས་པ་ཡག་པོ་ནས་མི་ཕ་ཆོས་ད་ཧ་གོ་རེད། སེམས་པ་ཡག་པོ་ཡོད་བ། ཧ་གོ་མི་འདུག་ཨ། འོ་དེ་ལབ་རེད། ད་དུང་ད་ན་ཁ་ཚིག་ཁྱོད་རང་འདི་བྱེད་སྐྱོ་དེ། སྐབས་མཚམས་ཏག་ཏག་ལ་ཧ་གོ་ནས་ཡག་པོ་བྱེད་རེད་ད། ནས་དེ་དུམ་ཛིན་ད་ཡི་བར་གྱི་ཏག་ལི་བོ་ག་ངའི་རྨོ་མོ་ལ་སྒྲུང་བཤད་ཡིན་པ། ངའི་རྨོ་མོ། ང་སྔོན་མ་སྐྱེ་དམན་དེ་འཕྲོད་སྐྱེ་དམན་ད་མ་རེད། ཨེན་གེཇ་མེན་ཊི་དེ་བྷི་རེག་ཨོཕ་བྱས་ནས་རྨོ་མོ་ལ་སྒྲུང་བཤད་ཡིན་པ། རྨོ་མོ་གིས་ང་ལ་བསླབ་བྱ་མང་པོ་རྒྱག་ར་རྨོ་མོ། ངུ་མ་ཡིན་མ་ཤི་མི་སྔོན་མ་ལ་རྨོ་མོ་དེ་རིང་ཁང་རྨོ་མོ་ནང་སླེབས་ར་ངས་ང་ཅི་ཤབ་ད་དང་ཨང་ཙ་བརླག་རྒྱུ་འགྲོ་ཞིག་འདུག་ནམ་རྒྱུན་ཤབ་ད་ཏིས་ཡར་ད་ཤབ་ད་བརླག་རྒྱུ་འགྲོ་ཞིག་འདུག་རྨོ་མོ་ད་ད། ཨ་ནི་དེ་ཕྱི་རྒྱལ་ཁག་ད་ཕྱི་རྒྱལ་ཁག་ཡིན་ན་རེད། རྒྱ་གར་ཁག་ལ་ཡིན་ན་ག་ཡིན་ན་ར། ཁྱེད་ཚོ་གི་ལས་ཀ་བྱེད་ཡོད་པ་ར་ནང་མི་མཉམ་དུ་སྐྱིད་པོ་བྱས་ནས་བསྡད་དགོས་རེད། ཚགས་ཚུད་ཡག་པོ་བྱས་ནས་བསྡད་དགོས་ར། སོ་སོ་དུས་ཚོད་བཏོན་དགོས་རེད་ད། དུས་ཚོད་བཏོན་དགོས་རེད་ད། སྤེ་ཤ་ལི་ཕྱི་རྒྱལ་མི་རེད་ད་ར། ཕྱི་རྒྱལ་མི་དེ་ཚོ་དུས་དཀའ་ལས་རྒྱག་དང་སྙིང་རྗེ་དཀའ་ལས་རྒྱག་ཕ་མ་ལ་དེ་བྱེད་ཚང་ར་སྙིང་རྗེ། ང་ཚོ་རྒྱ་གར་དེ་ཡིན་ཕ་མ་དེ་ཚོ་སྐྱིད་པོ་མི་འདུག་ད། ཕྲུ་གུ་དཀའ་ལས་རྒྱབ་ང་ཚོ་ཟ་དེ་ནི་སྐྱིད་པོ་མི་འདུག་ཡ། འགྲོ་མི་འདུག་ལས་རྒྱུ་འབྲས་སྒྲུབ་ཀྱི་མ་ར་ཕ་མ་ལ་དེ་ཡིན་དེ་ཡིན། ཡིན་ནའི་ཡང་ཕྱི་རྒྱལ་ཁག་ལ་ཡང་མི་དེ་ཚོ་ཨེག་སི་པེག་ཊེ་ཤན་སི་བྱེད་ད། ཁ་ཤས་འདུག་ད་ཡིན་ངའི་གི་ཨ་ནེ་གི་བྱེད་རེད་ཨ་ཞང་གི་བྱེད་རེད། པཱ་ལགས་ཀྱི་སྤུན་ཀྱག་གི་བྱེད་རེད་ཨ་ཁུ་གི་བྱེད་རེད་ཨ་ནེ་གི་བྱེད་རེད་ར། དེ་ཚང་མ་ཨེག་སི་པེག་ཊེ་ཤན་བྱ་ཉུ་འདྲ་ཞུ་མ་མ་འོངས་པ། ལས་རྒྱུ་འབྲས་ཕོག་མ་ར་གལ་སྲིད་བྱུང་མ་བྱས། སྔོ་རྒྱག་ཡོད་འདྲ་ཞིག་ཨིན་འདྲ་ཞིག་སྔོ་རྒྱག་ཡོད་འདྲ་ར། སྔོ་རྒྱག་ཡོད་ད་ཨིན་འདྲ་བྱས་ཚང་མ་ལས། ག་མ་རེད་སོ་སོ་སྤུན་ཀྱག་ཕར་ཚུར་ཚང་རོགས་པ་བྱས་ལ་རོགས་པ་བྱེད་འོ་ར། སྐྱིད་པོ་བསྡད་ལ་སྐྱིད་པོ་བསྡད་འོ་ར། ཡང་ངས་འདི་བྱེད་མེད་ད་ཡང་པ་འདི་བྱེད་མེད་ད་ཡང་ངའི་སྐད་ཆ་ལ་འདི་མ་ལབ་མེད་ཤི་རུ་པེཤ་གི་ཡང་གཅིག་ཕྱི་རྒྱལ་མི་དང་རྒྱ་གར་བར་ལ་དཀྲུག་ཤིང་རྒྱག་འདུག་ལ་མ་ལབ་མེད་ཤི་ངས་འདི་ཅི་ནམ་ཡང་ལབ་མེད་ད་ཡིན་ནའི་ངས་ཀྱི་འདི་ལ་ང་ཚོ་སེམས་པ་གཙང་མ་བྱས་ནས་ཨ་ནི་ཚང་མ་བྱས་ཏེ་ཡག་པོ་ར། ཨ་ལ་ད་མ་མ། ད་ག་རེ་ལབ་པ་ད། ད་སྐད་ཆ་དཔེ་མང་པོ་ཆགས་སོང་། ད་རིང་སྐྱིད་པོ་དཔེ་བྱུང་མ་སོང་ད་རིང་སྐྱིད་པོ་དཔེ་བྱུང་མ་སོང་དགོངས་དག་ཁ་དེ་ཡོད་རྨོ་མོ་ལ་ད་ཡ། རྨོ་མོ་ཨ་ཅེ་ད་ཨེ་པི་སོ་ཌི་སི་རིས་ཁོ་ར་བཟོས་ར་རྨོ་མོ། ད་ངས་མང་པོ་ཡོད་ང་། ངས་ཉི་མ་གཅིག་རྨོ་མོ་ཡ་ནང་ལ་སྐད་བཏང་འདྲ་ར། རྨོ་མོ་ལ་སེམས་ལ་མང་པོ་ཡོད་ས་ཡིན་ནའང་རྨོ་མོ་ད་ལྟ་ད་དུས་ཚོད་ཀྱི། གཙུག་ལག་ཁང་ལ་ཕྱིན་ཡིན་པ། གཙུག་ལག་ཁང་ཕྱིན་ཆུ་ཚོད་དང་པོ་ནས་ཆུ་ཚོད་5་དང་ཕྱེད་ཀ་བར་དུ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་ལྔ་པ་གི་ད་ཡང་གུ་རུ་རིན་པོ་ཆེ་ལྷ་ས་ལ་ག་རེ་ག་རེ་མཇལ་བ་དེ་པུ་ར་བཀའ་མོལ་གནང་སོང་ད། ཨ་ལས། མ་དཔེ་ཆ་དེ་འདྲ་མང་པོ་ཀློག་ད་ང་ད་ཕ་མ་ངོས་ནས་དེ་འདྲ་དེ་འདྲ་ལབ་ཡོད་ར། ང་ལམ་སང་ཧོབ་ཧོབ་དྲན་གི་འདུག་རེད་རེད། ང་རང་ཕ་མ་ངོས་ནས་པ་ཕ་གིས་མང་པོ་ལབ་གི་རེད། འོ་དེ་ཚོ་པུ་ར་དྲན་འགྲོ་ང་དེ་འགྲོ་བ་ཆད་འདུག་གཙུག་ལག་ཁང་། རེད་རེད་རེད། འོ་དེ་ང་ད་སང་ཉིན་ཆུ་ཚོད་འདི་ལ་འགྲོ་ཡ་དང་པོ་རྗེས་ལྔ་པ། རེད་རེད། གནངས་ཉིན་ང་དྲུག་པ་རེད། ལོ། འགྲོ་ལེ། ལོ་20་གཞུག་ལ་འདི་གསུང་ཆོས་གནང་རེད་ལབ་འདུག་ད། ཨོ་རེད་རེད། ལོ་20་རྗེས་ལ་རེད་ལ། ཉི་མ་18་ཡིན་ན་གཅིག་ཨོ་དེ་རིང་ཉི་མ་18། སྤྱི་ཟླ་4་པའི་ཏ་རིག་3་ཡིན་ན་4་བར་དུ་རེད་ལ་སོང་། I'm not sure but འདི་འདྲ་རེད་ས། རྨོ་མོ་ང་ཐུག་ནས་དགའ་བོ་དཔེ་བྱུང་སོང་། རྨོ་མོ་ད་རྟག་པར་ཐུག་ཐུབ་པ་ར་ཡིན་ན་ང་ད་རིང་ནང་སླེབས་ནས་དགའ་བོ་དཔེ་བྱུང་སོང་། Next time ང་ཚོ་ཡ་ད་བརྙན་ཐུང་གཞན་པ་ལ་ཡིན་རྨོ་མོ་ངའི་ནང་ལ་སླེབས་ར་ནི་ངས་ཁ་ལག་བཟོས་ཚང་མ་བྱོས་ལོ་རྨོ་མོ་བྱེད་དུ་ར། ད་ནི་མི་ངའི་རོགས་པ་དེ་ཚོ་རོགས་ད་ངའི་གཙུག་ལག་ཁང་མཉམ་དུ་ཡོད་ད། ཁོ་ཚོ་གི་དཔེ་ཆ་ཀློག་གི་འདུག་ཨ། དཔེ་ཆ་ཀློག་པ་དང་ངའི་གི་ཀ་ལི་མ་ཏ་དང་པུ་ར་དེ་དཔེ་ཆ་ནང་ཐོན་གི་འདུག་པས། མན་ཌི་གི་དེ་རྒན་མོ་ཡོད་པ་དེ་ནི་རྒན་མོ་གི་པཱ་ལགས་དེ། འོ་དེ་མིང་ཐོན་སོང་། ཨ་ལེ་རེད་ད། ནང་པ་སངས་རྒྱས་ཆོས་ཚང་མ་ཆོས་ཚང་མ་གཅིག་པ་ར་མི། ཧ་གོ་བ་ར། རེད་རེད་རེད། མ་ཟ་མི་ཁ་ཤས་ཆོས་ལ་འདི་བྱེད་ད་དབྱེ་བ་བྱེད་ད། མེད་རེད་ཁོ་ཚོ། རེད་རེད། ནོ་ལེ་ཇི་ཡོད་མ་རེད། རེད་རེད་རེད། ནོ་ལེ་ཇི་ག་ཚོད་མང་པོ་བྱེད་ཀྱི་རེད་ད་ག་ཚོད་འགྲོ་བ་ཉེ་གི་རེད་ད། ག་རེ་མོ་ག་རེ་ནས་ལས་ཀ་ཡིན་ན་ད་ག་རེ་ཡིན་ན། རེད་རེད། སྤྱི་བཏང་ནས་ཨ་མ། ཆོས་ཚང་མ་གཅིག་པ་ང་ད་ཚང་མ་ཆོས་གཅིག་པ་གཅིག་ཡོད་ང་། རྒྱ་གར་དགོན་པ་འགྲོ་ཡོད་ཁ་ཆེ་དགོན་པ་འགྲོ་ཡོད་ཁ་ཆེ་ང་ལ་ཆོས་ཚང་མ་གཅིག་པ་ང་དབྱེ་བ་གཅིག་མེད་ལ། ཡང་མི་ཁ་ཤས་དབྱེ་བ་བཅུ་ད་འདི་ལ་མ་འགྲོ་འདི་ལ་མ་འགྲོ་ལ་ང་དབྱེ་བ་གཅིག་ཡིན། དེ་ངས་ད་ཉིད་ལབ་སོང་ཨ། ངའི་ལག་པ་དེ་ཁྲག་དམར་པོ་རེད། ཁྱོད་རང་ལག་པ་དེ་ཁྲག་དམར་པོ་རེད། གཅིག་པ་ར་ཁྲག་གཅིག་པ་རེད། ཁྲག་དམར་པོ་རེད་བ། མི་ཁ་ཤས་ཆོས་ལུགས་ཁ་ཁ་ཡོད་ཁྲག་ཁ་ཁ་ག་བ་ཡོད་རེད། འོན་ཀྱང་འཆམ་པོ་དེ་གལ་ཆེན་པོ་རེད་ད། རེད་རེད། ཨ་ནི་ང་ཚོ་བརྙན་ཐུང་ད་ག་ར་ཁ་ཤས་བརྙན་ཐུང་རིང་པོ་རིང་པོ་བཟོས་ན་ད་མི་བི་ཡ་ལྟ་མཁན་དེ་ཚོ་བི་ཡ་འདི་ལ་ཡུན་རིང་པོ་ཆགས་ནས་བོར་ཆེ་ཡོད་འགྲོ་ཤི། བོར་ད་ཆེ་མ་རེད། རྨོ་མོ་སྐད་ཆ་ལ་བོར་ཆེ་མ་རེད། རྨོ་མོ་བམ་རོ་ཊི་རྨོ་མོ་དེ་ར། ར་ཕྱི་རྒྱལ་ལ་མི་གང་ཟག་ག་རེ་ཟ་གོ་རེད། བམ་རོ་ཟ་ནི་ལས་ཀ་འགྲོ་གི་ར། བམ་རོ་ཊི་ཟ་ནི་ལས་ཀ་མ་འགྲོ་ན་ཡང་ལས་ཀ་ཤོར་གི་རེད་རྒན་ཁྱེད། རེད་རེད་རེད། ཨ་ནི་ཚང་མ་ལོ་བརྙན་ཐུང་ད་ག་རང་ཡིན། རྨོ་མོ་ང་སླེབས་ནས་དགའ་བོ་བྱུང་སོང་། ཇ་ཞིམ་པོ་དཔེ་བྱུང་སོང་། ཨ་ནི་གཞུག་མ་ང་ཚོ་ཡ་རྨོ་མོ་ངའི་ནང་ལ་འགྲོ་ནས་རྨོ་མོ་ངའི་ནང་ལ་ཤོར་ནས་ཨ་ནི་ང་ཚོ་ཁ་ལག་མཉམ་དུ་བཟོ་ལོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཅོར་པེ་ཤ་ལ་བྱམས་དང་བརྩེ་བ་ཡིན་གཅིག་མིན་གཅིག་སྤྲད་རོགས་གནང་། ཨ་ནི་ངའི་བརྙན་ཐུང་ལ་དགའ་བོ་བྱེད་རོགས་གནང་ལ་ད་རྨོ་མོ། ཅོར་པེ་ཤ་བརྙན་ཐུང་ལ་དགའ་བོ་བྱེད་རོགས་གནང་། ང་རང་ནི་ཧ་མ་གོ་ད་ག་ལ་ཡིན་ཡག་པོ་ཡོད་ན་མེད་ན་ཡང་ཁྱེད་རང་ཚོ་གཟིགས་རོགས་གནང་། རེད་རེད། བའི་ཞུ་ད་རྨོ་མོ། བའི་བའི་བའི། Bye, love you. Bye. བོད་རང་བཙན། བོད་རང་བཙན་གཙང་མ་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། བའི། ལཱསི་ལ་ཇའི་ཧིན་ལབ་ཤོག་ཡང་ར། ལབ་ལབ་ལབ། ལཱསི་ལ་ཇའི་ཧིན་བི་ལབ་ཤོག་བོད་རྒྱལ་ལོ། བོད་རང་བཙན་གཙང་མ་ཡིན། ཇའི་ཧིན། ཨ་ནི་བརྙན་ཐུང་གཞན་པ་ནས་མཐོང་བ་ལོ། ལ་རྨོ་མོ་ཇ་རྫོགས་མ་ཟེར། དེ་ག་ལེ་ག་ལེ་འགྲོ་བ་འདྲ་གི་ར་ཟེར། ང་ཏོ་ཡོད་ཤི་ན་བཟོ་ཏོ་ང་ཏོ་ཡོད་ཤི་ན་བཟོ་ཏོ། བའི་རྨོ་མོ་བའི།